And you, what were you doing in your own life when that was happening? What was happening in your life experience? སྐབས་འདི་ལ་རེད་བ་ལ་ད་རྫོང་དཔོན་དང་རྣམ་པ་ཚང་མ་ཡ་རྒྱ་མི་གི་འཇུས་རེད་བ། རེད། དེའི་སྐབས་ལ་ཨ་ནི་ཨ་ཞང་ལགས་རང་ག་རེ་གནང་བཞུགས་ཡོད་རེད། དེ་དུས་ང་ཚོ་ལུང་པ་ཁོ་རའི་ནང་ལ་འབྲོག་སྡེ་ཅན་བསྡད་བཞིན་ཡོད། ཡོད་དེ་ང་ཚོ་ལ་སྤྱི་ཁྱབ་ཡོད་རེད། ད་རྫོང་བཞི་དཔོན་དྲུག་ལ་མ་བལྟས་པའི་གཞུང་ལམ་རྟ་ཟམ་གཞུང་རྒྱུག་དེ་གང་ག་ལ་སྤྱི་ཁྱབ་ཡོད་རེད། ང་ཚོ་སྤྱི་ཁྱབ་ཅིག་ཡོད་རེད། སྤྱི་ཁྱབ་དེ་ཐོག་ལ་རྒྱ་མི་གི་ཡི་གེ་བཏང་ནས། རང་འགུལ་གྱིས་སོ་སོའི་ལག་ཆ་དེ་ཀྱང་གང་ག་ཡར་རྩིས་རྒྱབ་ཤོག་ད་མེ་མདའ་གྲི་ག་རེ་ཡོད་ན་དེ་རྒྱབ་ཤོག་མ་གཏོགས་དེ་མ་རྒྱབ་པ་ཡིན་ན་འགྲིག་གི་མེད་ཟེར་ནས་ཨ་ནི་རྒྱ་མི་གིས་ཡི་གེ་བཏང་ཡོང་བ་རེད། ཨ་ནི་ང་ཚོའི་སྤྱི་ཁྱབ་ཀྱིས་ཐབས་མཁས་བྱས་ནས་གནས་སྐབས་ང་ཚོ་དེ་ད་དེ་དུས་སྐབས་ལ་ང་རང་ཚོའི་ལབ་སྟངས་དེ་བྱེད་དགོས་པ་ག་ཟེར་ན་བྱས་ན། ཆུ་ཡི་ད་ལྟ་འདི་ཁོ་རེད། བསྟན་སྲུང་དང་བླངས་དམག་སྒར་ཟེར་དགོས་རེད། འདི་ལ་ང་རང་ཚོའི་བསྟན་སྲུང་དང་བླངས་དམག་སྒར་རེད། ད་རྒྱ་མིའི་རྩལ་དུ་ལོག་སྤྱོད་ཟེར་དགོས་རེད། ལོག་སྤྱོད་མང་པོ་ཞེ་པོ་ཞིག་འདུག་འདི་ནས་རང་ས་རང་སྲུང་བྱེད་ཡས་ལ་གནས་སྐབས་ཕུལ་མ་དགོས་ཞིག་བཞག་རོགས་གྱིས། ཨ་ནི་རིམ་པས་ཕུལ་གྱི་ཡིན་ཟེར་ནས་སྤོ་བོ་གཉིས་ལ་རྟ་བསྐྱོན་བྱས་ནས་ཡར་ཡི་གེ་བསྐུར་བྱས་ནས་བཏང་བ་རེད། བཏང་ནས་ཨ་ནི་ད་གནས་སྐབས་ད་ག་འགྲིག་གི་རེད་ཟེར་ཏེ་ཨ་ནི་དེ་བྱུང་བ་དང་པོ་དེ་ང་ཚོ་སྤྱི་ཁྱབ་ཀྱིས་ད། སྤྱི་ཁྱབ་ཁོ་རང་དང་དེ་ཤོག་ཁ་ག་བཞིན་ཅིག་འགྲོ་གི་ཡིན་ཟེར། ད་ག་ཅིག་རྒྱ་མི་ཡོག་བསྡད་ཀྱི་མེད་ཟེར། མེད་དེ་ཨ་ནི་ང་ཚོ་དེ་ཐོན་འགྲོ་གི་ཡིན་ཟེར། ཨ་ནི་ཁྱེད་རང་ཚོ་ཡོང་མཁན་ཡོད་ན་ནི་ཤོག་ཟེར། བློ་དོག་པོ་ཁུལ་ལ་དེ་དུས་ཨ་ནི་ཆུ་བཞི་སྒང་དྲུག་ཡོད་རེད། ད་ཆུ་བཞི་སྒང་དྲུག་བཙུགས་དེ་ཡིན་ནས་དེ་དུས་སྐབས་ལ་བསྟན་སྲུང་དང་བླངས་དམག་སྒར་རེད། ཨ་ནི་ཁྱེད་རང་ཚོ་བསྡད་མཁན་ཡིན་ན་ད་ག་རེད་མ་གཏོགས་ང་འགྲོ་གི་ཡིན་ཟེར་ནས་ཨ་ནི་ང་ཚོ་གང་ག་དེ་བྱས་ནས་མཉམ་ཐོག་ལ་ད་ང་ཚོ་འདི་ནས་ལ་དྭགས་དང་འདི་ནས་ཡོང་ན་ཉེ་པོ་ཡོད་དེ་རྒྱ་མི་གི་དམག་གི་ལག་གང་ག་བཀག་འགྲོ་ས་ཡོད་མ་རེད། ཨ་ནི་མར་གློ་དོལ་པོ་ངོས་ལ་ཕྱིན་པ་རེད། བལ་ཡུལ་ནེ་པཱལ་ས་མཚམས་ཕར་ལྷོ་ལ་བྲོས་པ་རེད།